ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་8དང་ཕྱི་ལོ་2021ལོའི་ཟླ་བ་4པའི་ཚེས་20། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་ལ་ཏོག་དབྱིབས་གཉན་རིམས་ཕོག་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཀྱི་ཞི་བདེ་འཚོལ་བ་ཞེས་པའི་ཐོག་བཀའ་སློབ་སྩལ་བའི་བརྙན་ཐུང་འདོན་སྤེལ་གནང་བའི་སྐོར། རྒྱ་ནག་གཞུང་གི་ཉེན་རྟོག་པས་གསེར་རྟ་ཁུལ་གྱི་བོད་མི་དྲུག་འཛིན་བཟུང་བྱས་པའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་ལ་ཏོག་དབྱིབས་གཉན་རིམས་ནད་རྟགས་ཐོན་པར་ཐུགས་གསོ་གསུང་འཕྲིན་སྩལ་གནང་འདུག་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་བློན་ཟུར་པ་ཁོང་ལ་གུས་བརྩི་རྒྱ་ཆེ་མཛད་བཞིན་ཡོད་སྐོར་བཀའ་སྩལ་བ་མ་ཟད། ཁོང་ནི་མགོན་པོ་གང་ཉིད་མཆོག་གི་མཛའ་གྲོགས་རྙིང་པ་ཞིག་ཀྱང་ཡིན་པ་བཀའ་སྩལ་ཞིང་། སྲིད་བློན་ཟུར་པ་སྐུ་ཞབས་མན་མོ་ཧན་སིང་མཆོག་ཏོག་དབྱིབས་ནད་ཡམས་ལས་མགྱོགས་མྱུར་དྲག་སྐྱེད་ཐུབ་པའི་ཐུགས་སྨོན་མཛད་འདུག་ལ། སྤྱིར་གོ་ལ་ཧྲིལ་པོར་དཀའ་ངལ་བཟོས་དང་བཟོ་བཞིན་པའི་ཏོག་དབྱིབས་གཉན་རིམས་འདིར་གདོང་ལེན་གང་མགྱོགས་ཐུབ་རྒྱུའི་ཐུགས་རེ་ཡང་མཛད་གནང་འདུག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མི་ཚང་མས་བདེ་སྐྱིད་འདོད་པ་དང་། བདེ་སྐྱིད་ཡོང་བར་སེམས་ཞི་བདེ་དགོས་གལ་སྐོར་བཀའ་སྩལ་ཞིང་། ཁོང་ཁྲོ་དང་ཕྲག་དོག་དབང་གིས་སེམས་ཀྱི་ཞི་བདེ་དཀྲུག་བཞིན་ཡོད་པ་དང་། ཁོང་ཁྲོར་གཉེན་པོ་བསྟེན་སྟངས་ནི་བྱམས་སྙིང་རྗེ་གོང་འཕེལ་གཏོང་རྒྱུ་དེ་ཡིན་པ་བཀའ་སྩལ་འདུག། This marvelous human brain, not well balanced with warm-heartedness, but combined with anger, jealousy. So then, instead of bring happiness or peace, you see, we really become the creator of problem. War only, I think, exists among humanity. It's quite a pity. Now scientists also say constant anger, hatred is actually eating our immune system. Anger very much related with self-centered attitude, altruistic attitude. These people much happier. Too much self-centered attitude, then whole phenomena, you see, appears something difficult. And then fear, anxiety creates anger. I feel education should include about our inner peace, not through prayer, but through understanding which emotion creates violence, anger, jealousy, anxiety, fear. So these ultimately related self-centered, I, I, me, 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 me. Just to pray God, not sufficient. We must have knowledge. When about anger comes, then use our intelligence and reduce the intensity of anger. Karuna, increase compassion, then anger automatically reduce. Today's reality, entire humanity, one community. So instead of also fighting, now we should develop sort of the universal love. བཀའ་སློབ་བརྙན་ཐུང་དེ་བཞིན་ཁ་སང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱའི་ཐོག་འདོན་སྤེལ་གནང་ཡོད་པ་དང་། བརྙན་ཐུང་དེ་བཞིན་ཕྱི་ནང་དད་གུས་ཞུ་མཁན་མང་ཚོགས་ནས་སྤྱི་ཚོགས་དྲ་ལམ་ཁག་ལ་བརྒྱུད་སྐུར་ཡང་ཤུགས་ཆེ་གནང་བཞིན་འདུག། དེའི་བར་ན་དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་བོད་ཀྱི་ནང་བསྟན་སྨོན་ལམ་ཚོགས་ཆུང་ནས་གསོལ་འདེབས་ཞུས་པ་བཞིན། འཆར་ཟླའི་ཚེས་1ཉིན་རྒྱ་གར་གྱི་སྔ་དྲོ་ཆུ་ཚོད་9པ་ནས་10དང་ཕྱེད་ཀ་བར་ཤེས་རབ་སྙིང་པོའི་གསུང་ཆོས་བཀའ་དྲིན་བསྐྱང་རྒྱུ་ཡིན་པ་དང་། ལས་རིམ་འདི་བཞིན་སྔར་ལམ་ལྟར་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱ་དང་ངོ་དེབ་ཐོག་ལ་ཐད་ཀར་རྒྱང་སྲིང་ཞུ་རྒྱུ་རེད་འདུག། རྒྱ་ནག་གཞུང་གིས་གསེར་རྟ་རྫོང་ཁོངས་ནས་ཡིན་པའི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་གངས་སྐྱེས་སྒྲུབ་པ་སྐྱབས་ལགས་དང་། ཁོར་ཡུག་སྲུང་སྐྱོབ་རུས་པའམ་བསོད་ནམས་ལགས། བོད་ཀྱི་ཆབ་སྲིད་ལས་འགུལ་བ་ཆབ་སྲིད་བཙོན་ཟུར་གངས་བུ་གཡུ་འབུམ་ལགས། ད་ག་ནང་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་གངས་ཚེ་རིང་སྒྲོལ་མ་ལགས་བཅས་བསྐྱར་དུ་འཛིན་བཟུང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་འདུག། དེ་ཡང་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་གསལ་ལྟར་ན། རྒྱ་ནག་གཞུང་གི་ས་གནས་ཉེན་རྟོག་པས་ཕྱི་ཟླ་3་པའི་ཚེས་23་ཉིན་གསེར་རྟ་རྫོང་ཁོངས་ནས་ཡིན་པའི་རྩོམ་པ་པོ་དང་ཆབ་སྲིད་བཙོན་ཟུར་གངས་སྐྱེས་སྒྲུབ་པ་སྐྱབས་ལགས་གློ་བུར་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་མ་ཟད། གསེར་རྟ་རྫོང་ཁོངས་ཀྱི་རག་འགྲམ་ཡུལ་ཚོ་ཏོག་ཚ་སྡེ་བ་ནས་ཡིན་པའི་གཞོན་སྐྱེས་རྩོམ་པ་པོ་དང་སློབ་གསོ་བ། ད་ག་ནང་བཞིན་ཁོར་ཡུག་སྲུང་སྐྱོབ་པ་བཅས་ཀྱི་ཐོག་ལ་ཕྱག་ལས་གནང་མཁན་བསོད་ནམས་ལགས་ཀྱང་དེ་ཉིན་འཛིན་བཟུང་བཙན་ཁྲིད་བྱས་འདུག། ཕྱོགས་མཚུངས་གསེར་རྟ་རྫོང་ཁོངས་ཀྱི་གྱོད་རྩ་སྡེ་བ་ནས་ཡིན་པ་དང་། ཕྱི་ལོ་2008་ལོའི་ས་བྱིའི་ཞི་རྒོལ་ཆེན་མོའི་ནང་ཆ་ཤས་བླངས་མྱོང་བ་མ་ཟད། བོད་ཀྱི་རྒྱལ་དར་འཁྱེར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས་པའི་སྐད་འབོད་གནང་བར་བརྟེན། ལོ་3་རིང་བཙོན་འཇུག་ཁྲིམས་ཐག་བཅད་དེ་གློད་གྲོལ་བྱུང་བའི་དགེ་འདུན་པ་གངས་བུ་གཡུ་འབུམ་ལགས་ཀྱང་། ཉེ་ལམ་ཕྱི་ཟླ་3་པའི་ཚེས་22་ཉིན་རྒྱ་ནག་གཞུང་གིས་སླར་ཡང་འཛིན་བཟུང་བྱས་འདུག། ད་ག་ནང་བཞིན་ཕྱི་ལོ་2008་ལོ་ནས་བཟུང་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་ཐེངས་གསུམ་བྱས་ཏེ་གཅར་རྡུང་ཚད་མེད་བཏང་སྟེ་ནད་གཅོང་དུ་གྱུར་བའི་ཆབ་སྲིད་བཙོན་ཟུར་ཚེ་རིང་སྒྲོལ་མ་ལགས་ཀྱང་ཟླ་བ་འདིའི་ཕྱི་ཚེས་2་ཉིན་སླར་ཡང་འཛིན་བཟུང་བཙན་ཁྲིད་བྱས་འདུག་པ་མ་ཟད། གསེར་རྟ་རྫོང་ཁོངས་ཀྱི་བོད་མི་གཉིས་ཀྱང་བཙན་ཁྲིད་བྱས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།